ད་ང་ད་དུང་གནད་འགག་ཆེ་གཅིག་བཤད་རྒྱུ་ཡོད། དེ་ཚོ་བས་ང་རང་གི་ཉམས་མྱོང་གི་ཐོག་ནས་བཤད་ཡིན། གཞན་དག་ཚོ་ད་ངས་གསུང་སྒྲོས་གསུང་སྒྲོས་ཚོ་བཤད་ཀྱི་ཡོད་རེད་བ། ད་རེས་འདི་ཉམས་མྱོང་གི་ཐོག་ནས་ག་རེ་རེད་ཟེར་ན། ད་ང་ཚོ་ལ་ཕ་རྒོད་བླ་མའི་ཞལ་ལུང་ཟེར་དེ་ཐོན་པ་རེད་བ། དེ་ཐོན་ནས་རྙོག་དྲ་དཔེ་བྱུང་དཔེ་ཞེ་པོ་ཅིག་བྱུང་བ་རེད། ཕ་རྒོད་བླ་མའི་ཞལ་ལུང་དེ་ཨེ་འདྲ་བྱེད་དུས་དཔེ་གང་སོ་རེད། ད་ང་ཚོ་ལ་མ་སོང་ན་ཐབས་སྡུག་པོ་འདྲ་བོ་ཞེ་པོ་བྱུང་བ་རེད། ཡིན་ན་ཡང་ཁོ་ང་ཚོ་ལ་གནོད་སྐྱེལ་མཁན་ཁོ་ལ་མ་བལྟས་པ། ཁོ་ཕན་ཐོགས་མཁན་ཅིག་ཆགས་སོང་ད། ཁོ་ང་ཚོ་ལ་ཕན་ཐོགས་མཁན་ཅིག་ག་འདྲས་ཆགས་པ་རེད་ཟེར་ན། ཕ་རྒོད་བླ་མའི་ཞལ་ལུང་དེ་ཐོན་པ་རེད་བ། ཐོན་ནས་རྙོག་དྲ་ལངས་པ་རེད་བ། རྙོག་དྲ་ལངས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གནང་དེ་ཚོ་བྱུང་བ་རེད་བ། བཀའ་སློབ་གནང་ཡ་དེ་ཚོ་བྱུང་བ་རེད་བ། བཀའ་སློབ་གནང་ཡ་དེ་ཚོ་བྱུང་ནས་ད་ཆ་ང་ཚོ་དངོས་གནས་དྲང་གནས་ཡོད་ཀྱི་དགེ་ལུགས་ཀྱི་དགོན་པ་མང་ཆེ་ལ་ད་ཁོ་རང་ཚོ་འདུལ་བ་བསྟེན་མཁན་གཅིག་གཉིས་ཅིག་ཡོད་རེད། སྔོན་ཐུབ་པ་ད་སྔོན་མེད་ལ་བསྟེན་མཁན་ཡོད་ན་ནི་མི་ཤེས། གཞན་དགེ་ལུགས་ཀྱི་དགོན་པ་ཕལ་ཆེ་ཡི་ད་དཔེ་གཙང་མ་གཙང་རྐྱང་ཆགས་ཡོད་རེད། དངོས་གནས་དྲང་གནས་ཡིན། ཨོ་ད་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་། དངོས་གནས་ཕ་རྒོད་བླ་མའི་ཞལ་ལུང་གི་ཐུགས་རྗེ་སྐུ་དྲིན་ལ་འདི་བྱུང་བ་རེད། ཕ་རྒོད་བླ་མའི་ཞལ་ལུང་མེད་ན་འདི་ཡོང་དོན་ཡོད་མ་རེད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། དེ་ཉིད་དེ་ཡི་རྒྱུ་ཡིན་པས། ཇི་ལྟར་དེ་ལ་གེགས་ཞེས་བྱ་གསུངས་ཡོད་པ་རེད། ཇི་ལྟར་དེ་ལ་ཡོད་ཙང་། ཕ་རྒོད་བླ་མའི་ཞལ་ལུང་དེ་ང་ཚོ་དགེ་རྩ་གཙང་མ་དེ་ཞེ་པོ་བྱུང་བ་རེད། ད་ཆ་ང་ཚོ་ཕ་རྒོད་བླ་མའི་ཞལ་ལུང་ལ་བཙོག་པོ་འགྲོ་ཞུ། ང་ཡང་དེ་བལྟས་ཚེ་མ་བལྟས་ཚེ་ཡོང་གི་འདུག་དེ་ཡིན་ན་དེ་ཞེ་དྲག་ཁོང་ཁྲོ་བྱེད་རྒྱུ་མི་འདུག་འོ་དེ་རེད། ད་དེ་ང་ཚོས་མངོན་སུམ་གྱིས་མཐོང་བ་རེད་བ། ད་དེ་མངོན་སུམ་གྱིས་མཐོང་བ་རེད། དེ་རིང་ཁ་སང་ད་ཁོ་ཚོས་དཔེ་ཕ་ནི་ཀྱག་ཀྱག་འགྲོ་ཞུ་ག་རེ་གང་འཚམ་འདྲ་ཅིག་རེད་བ། འདི་ཡི་གཙོ་བོ་ནི་རྒྱ་མི་རེད་བ། ཁོ་ཚོ་རྒྱ་མིའི་སླད་དེ་འདྲ་འཁྲབ་བཅུག་གི་ཡོད་རེད་བ། དེ་གོང་ལ་ཡིན་ན་ངས་འདི་རྒྱ་མིའི་སླད་བ་རེད་བསམ་བསྡད་པ་རེད། ད་དེ་བསམ་གྱི་འདུག་དེ་ཡིན་ན་དེ་འདྲའི་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ད་ཁ་སང་དུ་བ་ག་རེ་ད་ཚོ་བལྟས་ཚེ་ཅིག་ཆད་ཅིག་ལ་ངས་དེ་ཅིག་གོ་སོང་། སུད་སི་ལ་ཕྱི་རྒྱལ་དེ་འདྲ་ཅིག་གིས་ཁོ་ཚོས་གང་སོ་རེད་ད་ངོ་རྒོལ་བྱེད་མཁན་དེ་ཚོ་ཤོག་གུ་འདྲ་བོ་དེ་འདྲ་བཀྲམ་བྱེད་མཁན་ཅིག་འདུག་ཁོ་ལ་ང་ཚོའི་མི་ཅིག་གིས་ཨ་ནི་སྐད་ཆ་དྲིས་ཀྱི་འདུག་ཨ་ནི་ཁྱེད་རང་གང་སོ་རེད། ཏཱ་ལའི་བླ་མ་ངོ་ཤེས་ཀྱི་ཡོད་པས། ཨ་ནི་ཟེར་དུས་ཁོས་མེད་ཟེར་སོང་ཟེར། ཨ་ནི་དོལ་རྒྱལ་ངོ་ཤེས། དོལ་རྒྱལ་ཟེར་གྱི་མ་རེད་གོ། རྡོ་རྗེ་ཤུགས་ལྡན་ངོ་ཤེས་ཀྱི་ཡོད་པས་ཟེར་དུས་མེད་ཟེར་སོང་ཟེར། ད་ཁོ་གང་བྱེད་ལ་ཡོང་པ་རེད། དངུལ་གྱི་དོན་དག་ལ་ཡོང་པ་རེད་བ། དངུལ་གྱི་དོན་དག་ལ་དེ་ཐག་ཆོད་པ་རེད་བ། དངུལ་གྱི་དོན་དག་ལ་རྡོ་རྗེ་ཤུགས་ལྡན་ཤེས་ཀྱི་ཡོད་ན་ཁོ་ལ་དགའ་བོ་བྱས་བྱས་ནས་ཡོང་སྲིད་རྒྱུ་བ་རེད། སྐྱབས་མགོན་རིན་པོ་ཆེ་ཅིག་ངོ་ཤེས་པའི་སྡུག་ཅག་ཡིན་པ་དང་དེ་འདྲ་ཅིག་བསམ་གྱི་ཡོད་ན་ཁོས་ཡོང་པ་རེད། ད་དེ་ནི་ཤེས་ཀྱི་ཡོད་མ་རེད། གང་ཡང་ཡོད་མ་རེད། དེ་འདྲ་ང་རང་གི་སྐད་ཤེས་ཀྱི་མེད། ངས་ཁོ་གོ་བ་ཡིན་ཙང་མི་ཅིག་ལ་འདི་ག་རེ་ཟེར་གྱི་ཡོད་རེད་དེ་འདྲ་བཤད་ཀྱི་འདུག་དྲིས་པ་ཡིན་པ། དྲིས་ས་ཁོ་ཡང་སྐྱོན་ཐག་ཆོད་བྱུང་། དེ་དྲིས་ནི་དེ་དེ་འདྲ་ཟེར་གྱི་ཡོད་རེད་ཟེར་གྱི་འདུག་ཨོ་དེ་རེད་ད། དེ་རིང་ཁ་སང་གང་སོ་རེད། ང་ཚོ་བོད་པ་ད་ཉུང་ཤས་ཅིག་ལས་ཡོད་མ་རེད། ད་མང་ང་དེ་ཕྱི་རྒྱལ་འདྲ་བོ་དེ་འདྲའི་ཚར་ཚོར་དེ་སླེབས་འདུག་ཕྱི་རྒྱལ་ཚོ་སླེབས་སྟངས་དེ་རེད། ད་ཡོང་སྟངས་དེ་འདྲས་ཡོང་གི་ཡོད་རེད། དེ་སྔ་ཡིན་ན་ངོ་རྒོལ་བྱེད་མཁན་དེ་རྒྱ་མི་ཡོང་གི་ཡོད་རེད། རྒྱ་མི་ག་ཡོང་སྟངས་དེ་ག་རེ་ཟེར་ན་རྒྱ་མི་ཚོ་པད་ཤག་སྤྲད་ནས་ཡོང་གི་ཡོད་རེད་ཟེར་གོ་སོང་། སྔ་མ་ཡིན་ན། སྔ་མ་སྔ་མ་སྐལ་བཟང་གི་ཐོག་ཅིག་ལ་ཅིག་བྱས་ནས་ཡང་ཕྱི་རྒྱལ་གྱི་དགའ་རོགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་མི་ཆིབས་ནས་མར་ཤོག་བྱས་ཁོ་ཚོ་དང་མར་གཅིག་ཏུ་གསུངས་པ་དེ་བཀའ་མོལ་ཅིག་གསུངས་ཏེ་མི་ཚགས་པར་ལ་ཡང་ངོ་རྒོལ་བྱེད་མཁན་དང་ངོ་རྒོལ་བྱེད་ས་གཉིས་ཁོ་རང་ཚོ་སྐད་བཤད་ཀྱི་བསྡད་ཤག་ཟེར་བྱུང་བ་རེད་ས། འོ་དེ་འདི་ད་ཡག་པོ་བྱུང་བ་རེད་བ། དེ་འདྲས་ད་འདི་རྐང་རྐྱང་ལག་རྐྱང་བྱེད་མཁན་འདི་ཚོ། ང་ཚོ་དངོས་གནས་དྲང་གནས་ཁོང་ཁྲོ་ཟ་བྱས་པའི་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། ད་ང་ཚོ་འདི་ཁོང་ཁྲོ་ཟ་རྒྱུ་མི་འདུག་ཁོང་ཁྲོ་ཟ་ནི་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོ་ཁོང་ཁྲོ་ཟ་ནི་ད་དུང་ང་ཚོ་སྡིག་པ་རེད། གང་བྱེད་དགོས་རེད། ཁོང་ཁྲོ་ཟ་རྒྱུ་མི་འདུག་འདི་ངས་ཆོས་མེད། ལྟོས་དང་ང་རང་ཚོ་ཧ་གོ་གི་འདུག་བ། ང་ཚོ་ཁོ་ཚོར་ཁོང་ཁྲོ་བྱས་ནས་ཁོ་ཚོར་གང་གནོད་ཀྱི་རེད། ཁ་རོག་འདོད་ཀྱི་མ་རེད་ཁོ་ཚོས། དེ་གང་ག་ཡོད། ང་རང་ཚོ་སྡུག་གྱོང་རེད་བ། འོ་དེ་ཡིན། ད་ག་རེ་བྱེད་དགོས་རེད། ང་ཚོས་བྱེད་རྒྱུ་ག་རེ་ཡོད་རེད། ཁོ་ཚོས་འདི་འཁྲབ་ཀྱི་ཡོད་ཙང་། ང་ཚོས་དེ་སེམས་ལ་བཞག་མིག་ལ་མཐོང་བ་དེ་སེམས་ལ་བཞག་ད་ག་རེ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་སྐྱག་གཅིག་མཆོང་གཅིག་བཀའ་གང་གནང་ལ་དཔེ་ཐེ་ཚོམ་མེད་པ། ཁོང་གིས་བསླུ་གི་མ་རེད། ང་ཚོ་ཐེ་ཚོམ་མེད་པ་དཔེ་དང་དུ་ལེན་དགོས། ཁོང་གིས་རྩ་བ་ནས་བསླུ་གི་མ་རེད། ཐང་གོ་ དགེ་སློང་དེ་ཚོ་རྩ་བ་ནས་བླུ་ཐུབ་ཀྱི་མ་རེད། བླུ་མཁྱེན་གྱི་མ་རེད། བླུ་གནང་གི་མ་རེད། ཡིད་ཆེས་ཆ་ཚང་བྱས་ཆོག་པ་རེད། འོ་རྒྱལ་བ་རིན་པོ་ཆེ་བླུ་གི་མ་རེད། ཁོང་གིས་གང་གསུངས་པ་ལ་ཕར་རྒྱག་གཅིག་མཆོང་གཅིག་དངོས་གནས་དྲང་གནས་ག་རེ་ཉམས་ལེན་ཐོག་ག་རེ་བྱེད་གསུང་གི་འདུག་ན་འོ་ད་དེ་འདྲ་ཅིག་གནང་རོགས་གནང་། ད་ཡིན་ནའང་འདི་གང་སྡོམ་པ་ཞུས་དེ་འདྲས་བྱས་ནས་སྡོམ་པའི་ཁྲིམས་དང་བྱས་ཙང་པའི་ཆ་ཚང་བྱེད་ཟེར་དེ་ད་ཁག་པོ་རེད་དེ། སྤྱིར་བཏང་ང་ཚོ་བོད་སྤྱི་བ་དང་བོད་མི་ཚོ་ཡོད་པ་ད་དེ་འདྲ་གི་བདེ་སྡུག་གི་ཐོག་ལ་བཀའ་སློབ་གནང་ང་དེ་ཚོ་ལ་དཔེ་རྒྱག་གཅིག་མཆོང་གཅིག་ཟེར་གི་ཡོད། གཞན་ང་ཚོ་རབ་ཏུ་བྱུང་བ་འདྲ་ཡིན་ན་དགེ་ཚུལ་སློང་གི་སྡོམ་པ་གནང་དེ་བྱང་ཆུབ་སེམས་དཔའི་སྡོམ་པ་གསུམ་ཀ་གནང་ང་ཡིན་ཙང་དེ་ཚོའི་ད་གང་སོ་རེད། ཁྲིམས་དེ་ཚོ་དང་འགལ་བའི་ཉེས་པ་འདྲ་བོ་ཡོང་གི་རེད་དེ། ད་དེ་ཚོ་དཔེ་ཆ་ཚང་ང་ཚོས་ཆེད་མེད་དཔེ་ཆེན་ཐག་བཅད་ནས་དཔེ་སོ་སོའི་སེམས་བཅད་ན་དེ་འགྲིག་གི་རེད་དེ། ཡིན་ནའང་དེ་ཐུབ་ཡ་དེ་ཁག་པོ་རེད། ད་དེ་ཐུབ་ཡ་དེ་ཁག་པོ་རེད། ཨོ་ཇོ་བོ་རྗེ་ལ་སྔ་མ་ཇོ་བོ་རྗེ་ལ་ཇོ་བོ་རྗེ་ཅིག་ལ་མཆོད་རྟེན་ཅིག་ལ་སྐོར་ར་སྐྱོན་ཞུ་བའི་སྒང་ལ་དེ་ནས་རྨོ་རྒན་མོ་ཅིག་བྱས། རྨོ་རྒན་མོ་དེ་ཨེ་ནི་གང་སོ་རེད། གང་སོ་དེ་ལ། རྒན་མོ་ང་ལ་ལྟོས་ཏེ། ཁྱེད་རང་འོ་མར་གོ། དཔལ་མོ་ཨུ་ནི་གི་ཕན་ཡོན་ལ་ལྟོས་ཏེ། དགེ་སློང་ཁྱེད་རང་མོ་ང་ཡང་ཨ་རི་ག་ང་ཡང་ཡག་པོ་ཐག་ཆོད་རེད། དཔལ་མོ་ཨ་ནི་གི་གང་སོ་ཨུ་ནི་གི་ཕན་ཡོན་ལ་ལྟོས། ང་ཚོ་གང་སོ་མགོ་ཐོག་ལ་བོད་ལ་མགོ་ཐོག་ཁ་ལ། ཨོཾ་པདྨ་ཨུ་ནི་ཁ་ཟེར་སྔགས་ཅིག་ཡོད་རེད། ཁོ་བགྲང་གི་རེད་བ། འོ་ད་དེའི་ཕན་ཡོན་སྐོར་ལ་ཟེར་གི་རེད། དེའི་ཕན་ཡོན་སྐོར་ལ་བསྟན་ད་དགེ་སློང་ལ་ཁྱེད་རང་མོ་ང་ཡང་ཡག་ཐག་ཆོད་རེད་ཟེར་གི་ཡོད་རེད། འོ་ད། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་ལ་ལྟོས་ཏེ། ང་མོ་དགེ་སློང་ལ་ཁྱེད་རང་ཡང་ཨ་ཀ་ཁ་སི་ཞུས་པའི་སྐད་ཆ་ཡོད་རེད། འོ་ད་དེ་འདྲ་རེད། དེ་ཚོ་ཡིན་ཙང་ད་དེ་འདྲ་ཡོང་། སྤྱིར་བཏང་ང་རང་ཚོ་བོད་སྤྱི་པའི་དོན་དག་རེད། ང་རང་ཚོ་བོད་མི་ཚོའི་དོན་དག་ལ་ད་གང་ཚོ་འཆམ་པོ་མཐུན་པོ་བདེ་སྐྱིད་ཡོང་ཡས། འོ་དེ་ཚོའི་དོན་དག་ལ་བོད་སྤྱི་པའི་དོན་དག་སྒྲུབ་ཡས། ང་རང་ཚོ་བོད་མི་ཚོ་ནང་ལ་བདེ་ཐང་དང་ད་ཡང་དེ་རྙོག་དྲ་མེད་པ་བདེ་སྐྱིད་ཡོང་ཡས་ལ་འོ་བཀའ་སློབ་གང་གནང་ང་དེ་ཚོ་ད་རྒྱག་གཅིག་མཆོང་གཅིག་འོ་དེ་འདྲ་བྱེད་རོགས་གྱིས། ཕ་གི་ཁོ་ལ་ལྟོས་ཏེ། ཕ་གི་ཁོ་ལ་ཁོང་ཁྲོ་ཟ་ཡ་དེ་ལ་ཁོང་ཁྲོ་ཟ་བསྡད་ནི་ཕན་གི་མ་རེད། ད་ཕན་ཐོགས་ཡོད་པ་བྱེད་རྒྱུ་ཡོད་པ་ག་རེ་རེད་ཟེར་ན་དེ་བྱེད་རྒྱུ་ཡོད་རེད། ཕན་ཐོགས་དེ་འདྲ་བྱེད་རྒྱུ་ཡོད་པ་བཞག་སྟེ་ཕ་གི་ཁོ་ལ་ཁོང་ཁྲོ་བྱེད་ཀྱི་བསྡད་ན་གང་ཕན་གི་རེད། ཕན་གི་མ་རེད། འོ་དེ་འདྲ་ཡིན་གཅིག་མིན་གཅིག་ང་ཚོའི་གང་གས་ད་གང་སོ་རེད། སེམས་ལ་བཞག་བྱས། ཁོ་ཚོས་ག་ཚོད་འཁྲབ་བྱུང་ན་ང་ཚོ་ཁོང་ཁྲོ་དང་ཟ་གི་རེད་བ། ཟ་གི་རེད། མེད་ན་དྲང་ང་ཡང་ཟ་གི་ཡོད། ཨོ། ཡིན་ན་ཡང་དེ་སེམས་ལ་བཞག་བྱས། ཚུར་སྣང་ངོས་དེ་ལ་ང་རང་ཚོ་གཅིག་སྒྲིལ། ཆོས་ལུགས་ཀྱི་རྙོག་དྲ་མེད་པ། འཁྲུག་རྐྱེན་མ་བཟོས། ལུང་པའི་འཁྲུག་རྐྱེན་མ་བཟོས། སྐྱབས་མགོན་རིན་པོ་ཆེ་དང་བྱས་ཡི་བཀའ་གང་གནང་དེ་འདྲས་ང་ཚོ་སྤྱི་པའི་དོན་དག་ལ་གསུང་གི་ཡོད། བཀའ་གང་གནང་ང་ཚོ་ཧུར་ཐག་སྒྲུབ། དེའི་ཁ་ལ་བཙན་བྱོལ་གཞུང་གི་ཡིད་ཆེས་བྱས། བཙན་བྱོལ་གཞུང་ལ་ཡིད་ཆེས་བྱས། གང་གསུངས་པ་དེ་ཚོ་ཧུར་ཐག་པ་ཐག་བྱས་ཙང་། ཁོ་ཚོས་ཕར་ནང་ང་ཚོ་གཏོར་བཤིག་གཏོང་གི་ཡོད་རེད། དེ་ནི་གང་ཡང་གཏོང་ཐུབ་མ་རེད། ང་ཚོས་ཁོ་ཚོའི་བྱེད་སྟངས་ཁོ་ལ་ལྟོས་ཏེ་ང་ཚོས་དེ་འདྲས་ཧུར་ཐག་བྱས་པ་ཡིན་ན་ད་ཁོ་ཚོས་གང་ཡང་གཏོང་ཐུབ་ཀྱི་མ་རེད། ང་ཚོ་ལ་གནོད་སྐྱོན། ཨ་ནི་ཕན་ཐོགས་ཡོད་པ་དེ། བྱེད་རྒྱུ་ཡོད་པ་ཁོ་མ་བྱས་པ་བྱས། དེ་ད་དེ་འདྲས་སེ་ཁོང་ཁྲོ་ཟ་ཡི་བསྟན་ཕན་གང་ཡང་ཕན་མི་ཐོགས། ངེས་ཅིག་ཁོང་ཁྲོ་ཟ་ཡི་བསྟན་ནས་ཕན་གི་མ་རེད་བ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད་གསུང་གི། ཁོ་ལ་ཅིག་ཟ་རྒྱུ་ཡོད་པ་ཡིན་ཙང་ཁོ་ལ་ཁོང་ཁྲོ་ཟ་ཡི་བསྟན་ཕན་གི་མ་རེད། ཅིག་ཟ་རྒྱུ་ཡོད་པ་ཡིན་ཙང་ཟོས་དགོས་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས། དེ་བཅོས་ཡ་གང་ཡང་མེད་ན་ད་དེ་ལ་ཁོང་ཁྲོ་ཟ་ཡི་བསྟན་གང་སོ་སོ་སྡིག་པ་ཆེ་རོ་རེད། ད་བཅོས་རྒྱུ་ཡོད་རེད། ག་རེ་བྱེད་རྒྱུ་ཡོད་རེད། ཁོ་ཚོས་ག་ཚོད་འཁྲབ་ན་ང་ཚོ་ཐད་ཀར་ཚོད་ཀྱི་ཡ། རྡོག་རྩ་གཅིག་སྒྲིལ། སྐྱབས་མགོན་རིན་པོ་ཆེ་ཞལ་ལ་ཉན་པོ། སྐྱབས་མགོན་རིན་པོ་ཆེ་གང་གསུང་ལ་དཔེ་ཡིད་ཆེས། དེ་ནི་བཙན་བྱོལ་གཞུང་གི་འདུ་བ་ག་རེ་ཡིན་ན་ཕྱག་ལས་དེ་ཚོ་ལ་དཔེ་རྒྱག་གཅིག་མཆོང་གཅིག་བཙན་བྱོལ་གཞུང་ལ་ཆ་ཚང་བློས་བཀལ་ནས་དེ་འདྲ་བྱེད་རོགས་བྱེད། དེ་བྱས་ན་ཁོ་ཚོས་ག་ཚོད་འཁྲབ་པ་དེ་ང་ཚོ་ལ་ཕན་ཐོགས་པ་རེད། ག་ཚོད་འཁྲབ་ན་ང་ཚོ་ལ་ཕན་གྱི་ཡོད་རེད་ད། ཡིན་རྒྱུ་ཕ་ནི་ད་བྱེད་པ་ལ་གནོད་སྐྱེལ་གྱི་ཡོད་རེད་བ། ཡིན་ན་ང་ཚོ་ལ་ཕན་གྱི་ཡོད་རེད། ཨ་ནི་ག་རེ་བྱས་སོང་ང་ཚོ། ཕན་ཐོགས་སོང་ང་། ཕན་ཐོགས་བྱེད་རྒྱུ་ཡོད་མ་བྱས་པ་བྱས། མེད་པ་བྱས་དེ་ཁོང་ཁྲོ་ཟ་དེ་ནི་ཕན་གྱི་མི་འདུག་དེ་ཡིན། དེ་འདྲས་གནང་རོགས་བྱང་། ད་དེ་ནི་ང་ཚོའི་སྤྱི་བཏང་ད་དགེ་ལུགས་པ་ཚོའི་གཞུང་བསྟེན་ཟེར་ན་དོལ་རྒྱལ་གྱི་སྐོར་དེ་ལ་ག་རེ་ཟེར་དགོས་རེད། ད་དཔེ་ས་ཐག་ཆོད། དོལ་རྒྱལ་ག་འདྲ་དང་པོའི་གནས་བྱུང་སྟངས། ཨ་ནི་དོལ་རྒྱལ་ཡིས་སུ་ལ་གནོད་བྱེད་ཀྱི་ཡོད་མེད། དོལ་རྒྱལ་བསྟེན་ན་ཉེས་པ་སྐྱོན་ག་རེ་ཡོད་མེད། དེ་ཚོ་གང་ག་དཔེ་གསལ་ཞིང་ཕྲ་བ། ཕྱིན་ཆད་ང་ཚོ་དགེ་ལུགས་པ་ཚོས་བྱེད་ལུགས་སྤྱོད་ལུགས་དོལ་རྒྱལ་གྱི་སྐོར་ལ་ད་བྱེད་ལུགས་སྤྱོད་ལུགས་གང་ག་དེ་ཚོ་ས་ཆ་ཚང་དེ་ན་ཡོད་པ་རེད། དེ་ལ་གཟིགས་རོགས་གནང་། གང་གས་དེ་ལ་ཡི་གེ་ཤེས་མཁན། ད་དེང་སང་ཡི་གེ་མི་ཤེས་མཁན་ངོས་ནས་སྐྱབས་མགོན་རིན་པོ་ཆེ་དང་ཁོང་གི་དབུ་ཁྲིད་པའི་གང་སོ་རེད། བཙན་བྱོལ་གཞུང་གི་ཐུགས་རྗེ་སྐུ་དྲིན་ལ་དངོས་གནས་དྲང་གནས་ཡིག་རྨོངས་ཕལ་ཆེར་ད་ཕ་མ་འདྲ་བོ་དེ་འདྲ་ཁ་ཤས་སྤུ་གུ་ལ་གཅེས་མདོག་ཞེ་པོ་བྱས་ནས་སློབ་གྲྭ་ལ་མ་བཏང་ང་འདྲ་བོ་རེ་རེ་གཉིས་རེ་ཡོད་ན་མ་གཏོགས་གཞན་ད་རྒན་པ་ཚོ་ཕུད། རྒན་པ་ཕུད་ནས་ཡོང་ནས་རྒན་པ་ཚོ་ཕུད། དེ་མིན་གཞོན་པ་ཚོ་གང་ག་ད་ཕ་ཡིག་རྨོངས་ཟེར་མཁན་དེ་འདྲ་མེད་རེད། བྱས་ཙང་དེ་འདྲ་དགེ་ལུགས་པའི་དེ་སྤྱི་དེ་ཡང་དགེ་ལུགས་སྤྱི་རེད་མ་གཏོགས་མི་གཅིག་གཉིས་གཅིག་གིས་བཟོས་པ་དེ་འདྲ་མ་རེད། དགེ་ལུགས་པ་སྤྱི་རེད། འོ་དེ་འདྲ་དེ་ལ་གཟིགས་རོགས་གནང་། གསེར་གྱི་ལྡེ་མིག་ལུང་རིགས་གསེར་གྱི་ལྡེ་མིག་ཟེར་ཡོད་རེད། ཡིན་ན་ཡང་ཁོང་ཚོའི་ཐུགས་དང་མ་མཐུན་པ་འདྲ་བོ་ངས་ཅིག་བཤད་རྒྱུ་ཁག་སོང་། བཤད་ཡས་དེ་གང་ཡིན་ཟེར་ན། མ་བཤད་པ་དེ་འདྲ་བསྡད་ན། ང་ཚོས་ཅང་མི་སྨྲ་བས་དེ་དེ་བཞིན་དུ་འཛིན་ཏོ་ཟེར་ཡས་ཅིག་ཡོད་རེད། དེ་འདྲ་ཆགས་ཡས་ཡི་ཉེན་ཁ་འདུག་དེ་བསྡད་ནས་ངས་བཤད་པ་ཡིན། བཤད་དགོས་རྒྱུ་མཚན་དེ་ཡིན། ཁ་ཤས་ཡག་མ་རེད་གསུང་གི་ཡོད་རེད། དེ་ངའི་རྒྱུ་མཚན་དེ་ཡིན། ད་བཤད་རྒྱུ་ཁོ་ཡང་ག་རེ་རེད་ཟེར་ན། ཁོ་ཚོས་གང་གོ་རྙོག་དྲ་འདི་གང་ག་སྐྱབས་མགོན་རིན་པོ་ཆེས་བཟོས་པ་རེད་ཟེར་མཁན་གྱི་བཟོ་འདྲ་དེ་འདྲ་བཤད་ཀྱི་ཡོད་རེད། ཡང་ཁ་ཤས་ཡིས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་དེ་ལ་བརྟེན་ནས་རྙོག་དྲ་དེ་བྱུང་བ་མེད་འགྲོ་བསམ་མཁན་འདྲ་བོ་དང་བྱུང་བ་རེད་ཤོད་མཁན་དང་དེ་འདྲ་ཡང་ཡོད་ས་རེད། དེ་འདྲ་ལ་བརྟེན་ནས་རྙོག་དྲ་འདི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ལས་བྱུང་བ་ཡང་མ་རེད། གཅིག་རེད། རྙོག་དྲ་དེ་ག་འདྲས་བྱུང་བ་རེད་ཟེར་ན། ང་རང་ཚོ་མི་རེ་རེ་ལ་མོས་པ་རེ་རེ་ཡོད་རེད། མོས་པ་རེ་རེ་སོ་སོའི་བསམ་པ་དང་མ་མཐུན་པ་བྱུང་ན་ཨ་ནི་དེ་ལ་མི་དགའ་བ་བྱས། ཨོ་དེ་འདྲས་བཤད་མཁན་བཤད་པ་རེད་མ་གཏོགས་དེ་འདྲས་རྙོག་དྲ་བཤད་པ་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེའི་གང་སོ་གསུང་རྒྱུ་ཁོ་ཉེས་པ་དང་དེ་འདྲས་ཀྱི་གཏན་ནས་རྩ་ནས་བྱུང་བ་མ་རེད། སེམས་ཅན་མོས་པ་སྣ་ཚོགས་པས། རྒྱལ་བས་ཀྱང་ནི་མ་མགུ་ན་གསུང་བ་རེད། མི་གཅིག་གིས་དཔེར་ན་འདི་ཡག་པོ་རེད་ཟེར་ན་གཞན་གཅིག་གིས་དེ་ཡག་པོ་མ་རེད་ཟེར་གྱི་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ཁོ་གཉིས་ཡག་མ་ཡག་ག་རེ་ཡིན་ན་ཁོ་གཉིས་གཅིག་ངེས་པ་རེད་མ་གཏོགས་ཡག་པོ་དང་གཉིས་ཀ་སྡུག་པོ་གཉིས་ཀ་ཡོང་གི་ཤེས་ཀྱི་མ་རེད། ད་ཡག་པོ་ཡིན་ན་ཡག་པོ་ཡིན་པ་ཁོ་ཡག་པོ་རེད་གསུངས་པ་ཁོ་ལ་ད་ཡག་པོ་མ་རེད་ཟེར་མཁན་ཁོས་ད་ངོ་རྒོལ་ཡོང་གི་ཡོད་རེད། དེ་ནང་བཞིན་སེམས་ལ་བབ་ཀྱི་ཡོད་མ་རེད། དེ་ནང་བཞིན་ད་ཁོ་ཚོས་ངོ་རྒོལ་བྱས་པ་དེ་དེ་འདྲ་རེད། ཁོ་ཚོས་ངོ་རྒོལ་དེ་ལ་གང་ཡང་རྒྱུ་མཚན་ཡོད་མ་རེད། སོ་སོའི་བསམ་པ་དང་མ་མཐུན་ཙང་ད་ངོ་རྒོལ་དེ་བྱས་པ་རེད། དེ་འདྲ་ཟིན་ད་གཞན་དག་གང་ཞུ། དེ་བྱས་ད་ང་མཇུག་དེ་ལ་ཐུགས་རྗེ་རོགས་པ་གནང་མཁན་ང་ལ་དེ་དང་པོ་ག་རེ་འགོ་ང་ཚོའི་གྲྭ་ཚང་ཆེའི་ཤེས་ཡོན་ཚོགས་ཆུང་ཡོད་རེད་བ། ཁོང་ཚོས་པའི་ཐུགས་ཁུར་འདྲ་བོ་གནང་ཞེ་དྲག་རོགས་པ་འདྲ་བོ་གནང་སོང་། ད་ཁོང་ཚོའི་ནང་ནས་ཀྱང་ང་ཚོའི་དེ། དཔེ་མཛོད་ནང་ལ་དཔེ་མཛོད་ཀྱི་ནང་ནས་ཡང་པར་ལས་སྡེ་ཚན་ཁོ་ཚོས་པའི་རོགས་པ་འདྲ་བོ་ཞེ་དྲག་བྱས་སོང་། ཁོ་ཚོས་རོགས་པ་མ་བྱས་ན་ངས་དེ་འདྲ་ཡོང་ཡ་ཚོ་ང་ནི་གང་ཡང་ཤེས་ཀྱི་ཡང་མེད། ཁ་ནས་གཅིག་བཤད་ཡ་ཅིག་མ་གཏོགས་ག་གང་ཡང་ཤེས་ཀྱི་མེད། དེ་འདྲ་ཡོང་ཡ་བྱུང་སོང་། དེ་ངས་དེ་འདྲ་གང་སོ་རེད། ཤོད་དགོས་དེ་ཡང་ག་རེ་ཡིན་ཟེར་ན་ད། ཁོ་ཚོས་ཁུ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 ་ལ་ཕྱིན་ཕར་བོད་ལ། སྐྱག་རྫས་འགྲོ་གི་འདུག་བ། ཁོ་ཚོ་བས་བོད་ལ་ཕྱིན་ཆོག་ཆོག་རེད། ཡིན་དང་ཡིན། རྒྱ་མི་བས་ཁོ་ཚོ་དགའ་བསུ་ཡོད་ཀྱི་རེད། བོད་ལ་ཡོང་ན་ད་ཕར་ལ་བ་གང་བྱུང་མང་བྱུང་བཤད། སྐྱག་རྫུན་རྐྱང་རྐྱང་ཤོད་རྒྱུ་ཀུན་སྐྱག་རྫུན་རྐྱང་རྐྱང་རེད། བདེན་པ་རྩ་ནས་མེད་མཁན་འོ་དེ་འདྲས་བཤད། མི་མགོ་སྐོར་གཏོང་གི་འདུག་དེ་འདྲས་ལ་བལྟས་ཚེ་ཕན་ན་བསམ་ནས་ངས་བལྟས་ད་རེས་དེ་འདྲས་བཤད་པ་ཡིན། དེ་ཚོ་ལ་ཕན་བསམ།